བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། འདི་ལོ་ཕྱི་ཟླ་10པའི་ནང་སྐོང་ཚོགས་གནང་བའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་ལ་བཀའ་བློན་ཟུར་པ་ཁག་ཅིག་ཀྱང་ཕེབས་ཞུགས་གནང་ཡོད་པ་རེད། གོ་སྐབས་འདི་དང་བསྟུན་བྱས་ཐེངས་འདིའི་གླེང་མོལ་ལས་རིམ་ཐོག་ལ་བཀའ་ཟུར་ཆོས་འཕེལ་དཔལ་འབྱོར་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཐོག་མ་དེ་ལ་སྐུ་ངོ་འཚམས་འདྲི་ཞུ་བ་དང་སྦྲགས་བྱས། ད་ད་རིང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ལྷག་པར་དུ་གཞོན་སྐྱེས་ཚོའི་ཆེད་དུ་སྐུ་ངོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། རྩ་བའི་སྐུ་ངོ་བོད་མིའི་སྒྲིག་འཛུགས་ད་སྐབས་དེ་དུས་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལ་རྣམ་རྒྱལ་ཞུ་གི་ཡོད་རེད། བཀའ་ཤག་སྐབས་13པའི་ནང་ལ་བཀའ་བློན་གྱི་ཐུགས་འགན་བཞེས་ཡོད་རེད། བལ་ཡུལ་དང་ཨོ་སི་ཀྲེ་ལི་ཡ་དང་ཨ་ནི་ཡོ་རོབ་ནང་ལོགས་ལ་ཡང་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་ལོ་མང་རིང་གནང་ཡོད་རེད། ད་གཞོན་སྐྱེས་ཚོའི་ཆེད་དུ་སྐུ་ངོས་ད་ཅིག་མ་མཁྱེན་པ་འདི་འདྲ་ཡོད་ན་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ང་སྐྱེས་ས་སྔ་མ་བོད་བྱང་ཐང་གནམ་རུ་ཟེར་དེ་སྐྱེས་པ་རེད། 1948ལོ་ལ་ཡ། དེ་ནས་1959ལོ་ལ་ཕ་མ་བཙན་བྱོལ་ཡོང་བ་དང་མཉམ་དུ་བཙན་བྱོལ་བལ་ཡུལ་ལ་འབྱོར་ནས། ཨ་ནི་གཞིས་ཆགས་བཀྲ་ཤིས་དཔལ་འཁྱིལ་གྱི་གཞིས་ཆགས་ནང་ལ་སླེབས། གཞིས་ཆགས་ནང་ལོགས་ལ་ཡང་ལོ་གཉིས་གསུམ་ཞིག་སློབ་གྲྭ་ལ་ཕྱིན་བྱས། ཨོ་དེ་ནང་ལ་ཡང་ཅིག་ཨིན་ཇི་སྐད་དང་ནེ་པཱལ་སྐད་རྩ་དེ་མི་དེ་ལྟར་ཤེས་ཡ་རེ་བ་ཆགས། བྱས་ནས་དེ་ནས་1968། 64 66ནས་68བར་དུ་ངས་བཀྲ་ཤིས་གླིང་གཞིས་ཆགས་གསར་པ་ཚུགས་པའི་སྐབས་དུ་སྐད་སྒྱུར་བྱས། དེ་ནས་68ནས་70ཐམ་པ་བར་དུ་ཨིན་ཇི་ལུང་པ་ལ་ཡང་ཨིན་ཇི་དང་དགེ་རྒན་འོས་སྦྱོང་གི་ཅིག་ག་ཚོད་སློབ་སྦྱོང་ཅིག་ཕྱིན། དེ་ནས་ཚུར་འཁོར་ནས་1900 ཕལ་ཆེར་དེ་རེད། 70ཐམ་པ་ནས་73བར་དུ་བཀྲ་ཤིས་གླིང་གཞིས་ཆགས་ནང་ལོགས་ལ་ཡང་དང་པོ་སློབ་གྲྭའི་དགེ་རྒན་བྱས། དེ་ནས་སློབ་གྲྭའི་སློབ་སྤྱི་བྱས། དེ་ནས་73ནས་ང་རྡོ་པ་ཊན་བལ་ཡུལ་བྱང་ཕྱོགས་རྡོ་པ་ཊན་གཞིས་ཆགས་ཀྱི་འགོ་འཛིན་བཏང་གནང་སོང་བྱས་ནས། དེ་ནས་རྡོ་པ་ཊན་འགོ་འཛིན་ལོ་དྲུག་དེ་ནས་བལ་ཡུལ་དོན་གཅོད་དྲུང་ཆེ་ཟེར་བ་རེད། ད་དེ་དུས་དྲུང་གཞོན་གྱི་ལས་འགན་ཐོག་བལ་ཡུལ་དོན་གཅོད་དྲུང་གཞོན་ནང་ལོ་དྲུག་དེ་ནས་ཤེས་རིག་ལས་ཁུངས་ནང་ལ་ལོ་གཉིས་ཤེས་རིག་དྲུང་གཞོན། དེ་ནས་ཡང་ཕར་བལ་ཡུལ་དང་བལ་ཡུལ་ཤེས་རིག་ལས་འཛིན་ལོ་གཉིས། དེའི་རྗེས་ལ་བལ་ཡུལ་སྐུ་ཚབ་དོན་གཅོད་ལོ་ལྔ། དེ་ནས་ཤར་ཡོ་རོབ་སྐུ་ཚབ་དོན་གཅོད་ལོ་ལྔ། 73ནས་77བར་དུ་རེད། 78ལོ་ལ་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་བཏང་གནང་སོང་། ལོ་བཞི་བྱས། ཨོ་སི་ཀྲེ་ལི་ཡ་ནས་ཨ་ནི་ཇ་པན་སྐུ་ཚབ་དོན་གཅོད་བཏང་གནང་སོང་། ཤར་ཨེ་ཤ་ཡ། ཇ་པན་ལ་ཡང་ལོ་ལྔ་བྱས་བྱས། ཨ་ནི་དེ་ནས་ག་ཟེར་རེད་ད། བཀའ་ཤག་སྐབས་13པའི་ཁ་ཐུག་ལ་ཡང་ཕ་ནས་ཇ་པན་ནས་བགྲེས་ཡོལ་ཕྱིན་ནས། བཀའ་ཤག་སྐབས་13པའི་ཁ་ཐུག་ལ་ཡང་བཀའ་ཤག་ནང་ལ་བསྐོ་བཞག་བཏང་བྱས་འཕྲོད་བསྟེན་བཀའ་བློན་གྱི་ལས་འཁུར་ལོ་བཞི་མ་ཡིན་ཟེར་བྱས། ཨ་ནི་དེ་ནས་ད་ད་ལྟ་བགྲེས་ཡོལ་བྱས་བྱས་ཨོ་སི་ཀྲེ་ལི་ཡ་ལ་བསྡད་བཞིན་པ་ཡིན་ཟེར་ཞུ་ཡ་ཡིན། ལགས་སོ་ངོ་། ད་ད་ལན་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་ལ་ད་གྲོས་གཞི་གཙོ་བོ་གཉིས་དེ། ༸གོང་ས་སྐུ་ཕྲེང་ན་རིམ་དང་བོད་མིའི་དབར་གྱི་འབྲེལ་བ་དང་། ཨ་ནི་50འཆར་སྣང་ཐོག་ལ་ཡིན་དུས། སྐུ་ངོ་ཁྱེད་རང་སྒེར་གྱི་ངོས་ནས་གྲོས་གཞི་འདི་གཉིས་ཐོག་ལ་ནི་དགོངས་ཚུལ་ག་འདྲས་ཡོད་ན། ད་ངའི་བསམ་པ་ལ་འདི་ཞེ་པོ་གི་གནད་འགག་ཆེན་པོ་དང་དུས་ལ་སྨིན་པའི་ཚོགས་ཆེན་ཞིག་རེད་བསམ། སེམས་ནང་ལོགས་ལ་ཡང་དང་པོ་ཚོགས་ཆེན་ཁོ་རང་ལ་ཡང་ད་ས་ཐག་རིང་པོ་ནས་ད་ལོ་ཡང་རྒས་ཚར་རེད་དེ་ཅིག་ག་ཟེར་རེད། དང་བས་བླངས་བྱས་བཅར་ཡག་ཁོ་རང་རང་གནད་འགག་ཆེན་པོ་མཐོང་སོང་། ཨ་ནི་ད་རེས་འདི་ལ་ཡང་ཅིག་སྤྱི་འཐུས་དང་བཀའ་ཤག་ཐུན་མོང་གི་ཐོག་ནས་སྒྲིག་འཛུགས་འདི་ག་ཚོད་ད་ག་ཚོད་རེད། གོ་སྒྲིག་གནང་བ་སོང་ཙང་གོ་སྒྲིག་འདི་འགོ་འཛུགས་ཀྱི་སྐབས་དུ་གི་ཚོགས་གཙོ་དང་སྐུ་ངོ་སྲིད་སྐྱོང་གི་བཀའ་སློབ་གཏམ་བཤད་དེ་གས་དེ་གང་ག་ཅིག་དོན་དང་ལྡན་པ། འདི་ན་ང་ཚོགས་ཆུང་ཁག་གི་ཐོག་ནས་བཀའ་མོལ་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བྱས་མི་གང་གས་ཀྱི་མཉམ་ཞུགས་དེ་ཡ་ཞེ་པོ་གི་ཡག་པོ་གནང་གི་འདུག་ང་རང་ད་རེས་ཚོགས་འདུ་ལ་བཅར་ཐུབ་པ་དེ་ཡག་པོ་བྱུང་ཤག་བསམ་དགའ་པོ་བྱུང་། ཨ་ནི་དོན་དག་གཉིས་པོ་དེ་ད་ལྟ་ད་གཅིག་5དང་50རེད། ལྔ་ཟེར་ཡ་དེ་ད་ག་ཚོད་རེད། དུས་ཐུང་གི་ཐ་སྙད་དང་50དེ་ཕུགས་རྒྱང་གི་དགོངས་པ་བཞེས་ཕྱོགས་ཀྱི་བཀའ་མོལ་ཡིན་པའི་སོང་ཙང་དེའི་ནང་ལོགས་ལ་ཡང་བོད་མི་རིགས་ཀྱི་ཅིག་འཐབ་རྩོད་དེ་ཨ་ནི་ད་དབུ་མའི་ལམ་གྱི་མཛད་བྱུས་ཐོག་ནས་མི་རིང་བར་ལ་ཡང་ཐག་གཅོད་བྱུང་བ་ཡིན་ན་ཨ་ནི་ཞུ་མ་དགོས་པ་བྱས། ད་གལ་སྲིད་མ་བྱུང་བ་ཡིན་ན་ལོ་50། 50དེ་ད་དཔེ་མཚོན་ཙམ་རེད། དེ་ནས་ཕུགས་རྒྱང་ག་ཚད་གནས་དགོས་ཡོད་ན་ཡང་བོད་མི་ཚོ་གི་ད་གནས་ཐུབ་ཡག་གི་འབད་བརྩོན་གྱི་དགོངས་པ་བཞེས་སྟངས་དེ་ཕྱོགས་ཐམས་ཅད་ཀྱི་ཅིག་ག་ཚོད་ད་གྲུབ་སྣང་གི་བསམ་པ་གཅིག་ནང་བཞིན་ཡོད་པ་དེ་ང་ད་རེས་ཚོར་སྣང་དགའ་པོ་འདྲ་བྱུང་། ཞེ་པོ་ཡག་པོ་བྱུང་། ལགས་སེ། རྩ་བའི་སྐུ་ངོ་ཕྱག་ལས་གནང་པའི་སྐབས་སུ་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་དུས་སྐབས་ཆགས་ཀྱི་ཡོད་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་དབང་རྩིས་སྤྲོད་མཛད་རྗེས་ད་བོད་མིའི་སྒྲིག་འཛུགས་དེ་ད་ད་ལན་བཀའ་ཤག་འདི་བྱས་རྗེས་ད་ལོ་བརྒྱད་ལྷག་ཅིག་འགྲོ་གི་ཡོད་དུས། རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་ཡོངས་ཀྱི་ལས་དོན་གནང་ཕྱོགས་ཐད་ལ་སྐུ་ངོ་ཁྱེད་རང་གི་གཟིགས་ཚུལ་ག་འདྲས་ཅིག་ཡོད་ན། ང་ད་ལྟ་དང་པོ་ང་ཚོ་ད་ཕལ་ཆེར་བོད་མི་ཡོངས་རྫོགས་ལ་ཡ་བསམ་ཚུལ་གཅིག་པ་ཞིག་ཡོད་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་མར་བཞག་པ་ཡིན་ཙང་ཨ་ནི་ད་རྗེས་མ་ག་རེ་ཆགས་འོང་བསམ་པའི་སེམས་ནང་ལ་དེ་ཏོག་ཙམ་ཅིག་དངངས་འཚབ་ཡོད་རེད་བ། བག་ཚ་པོ་རང་བཞིན་ད་དེ་ཡོངས་སུ་མེད་པའི་ཆགས། ཨ་ནི་ད་ད་ལྟ་ཕན་ཆད་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་དེ་ཚགས་ཚུད་པོ་དང་ཡག་པོ་ཡོད་པ་དེ་འདྲ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ལགས་སེ། ད་དེང་སང་རྒྱལ་སྤྱིའི་གི་གནས་བབ་ཐོག་ལ་བོད་ཀྱི་ད་བོད་དོན་འཐབ་རྩོད་ཐད་ལ་ཡ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ག་འདྲས་འདྲ་ཞིག་གཟིགས་ཀྱི་འདུག་དེ་འདི་དང་འབྲེལ་བ་དང་བཅས་བོད་པའི་དཀའ་རྙོག་སེལ་ད་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་སྐུ་ངོ་ཁྱེད་རང་གིས་ད་སྲིད་བྱུས་འདི་ལ་ཡིད་ཆེས་དང་རེ་བ་ག་འདྲས་ཅིག་བཅངས་གནང་གི་ཡོད་ན། ད་ངས་དབུ་མའི་ལམ་གྱི་ཐབས་ལམ་འདི་ད་རེ་བ་དང་ཡིད་ཆེས་བྱེད་སའི་གི་སྲིད་བྱུས་ཉག་གཅིག་དེ་ལས་ལྷག་པའི་ད་སྲིད་བྱུས་མེད་བསྡད་པ་ཞིག་ངས་དེ་འདྲ་ཅིག་ལ་ཡང་དག་པའི་ངོས་འཛིན་ཞུ་གི་ཡོད། ད་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡང་དབུ་མའི་ལམ་གྱི་མཛད་བྱུས་འདི་ཡོད་པ་ཡིན་ཙང་ཨ་ནི་སྐུ་ངོ་སྲིད་སྐྱོང་ག་པར་ཕེབས་པ་ཡིན་ན་ཕེབས་བདེ་བོ། སྡིངས་ཆ་ཚད་མཐོ་པོ་མང་པོའི་ཐོག་ལ་ཡང་བཀའ་སློབ་དང་གསུང་བཤད་གནང་ཐུབ་ཡ། འོ་དེ་འདྲ་ཡོང་གི་ཡོད་ཙང་ངས་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་དབུ་མའི་ལམ་གྱི་མཛད་བྱུས་འདི་གི་ཐུགས་རྗེ་བཀའ་དྲིན་ལ་ཡང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགན་འཁུར་མཁན་གྱི་མི་སྣ་རྣམས་ག་པར་ཕེབས་པ་ཡིན་ན་ཕེབས་ཐུབ་པ་དང་ག་པར་གསུང་ན་གསུང་ཐུབ་པ་དེ་ཡོད་རེད་བསམ་གྱི་འདུག་ད་དེ་ལྟ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་ག་དུས་ལམ་ལྷོང་ཡོང་གི་རེད་ཟེར་ནས་ད་མི་གང་གས་ཀྱི་རེ་བ་བྱ་ཡ་དེ་རེད་བ། དེ་རྒྱ་ནག་གཞུང་གི་ཨ་ནི་ཆབ་སྲིད་ཀྱི་ཅིག་དྲིལ་བསྒྲགས་ངན་པ་དེ་ཁོ་རང་ཚོ་མི་མང་མགོ་སྐོར་བཏང་བའི་དྲིལ་བསྒྲགས་ངན་པ་དེ་མཚམས་འཇོག་བྱེད་ཡ་གཅིག་དང་། ཨ་ནི་རྒྱ་ནག་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ཁོ་རང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོད་བསྡད་པའི་ཅིག་ངེས་ཤེས་རྙེད་པའི་ཉིན་མོ་དེ་ལ་ཡང་སྲིད་བྱུས་འདི་ལམ་ལྷོང་དང་འབྲས་བུ་སྨིན་གྱི་རེད་བསམ་དེ་དྲན་གྱི་འདུག་ལགས་སེ། ད་ད་ལན་ཨོ་སི་ཀྲེ་ལི་ཡ་ཁུལ་དུ་སྐུ་ངོ་གིས་ད་ལྟ་Global Tibet Institute ཞེས་གོ་ལ་ཀུན་ཁྱབ་བོད་ཞེས་བྱས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཚོགས་པ་ཞིག་གསར་འཛུགས་གནང་ཡོད་རེད། ཚོགས་པ་འདིའི་དམིགས་ཡུལ་ག་འདྲས་ཅིག་ཡིན་ན། ཐུགས་རྗེ་གནང་། དེ་བཀའ་འདྲི་གནང་བ་དགའ་བོ་བྱུང་། འདི་དེ་ཡིན་ག་རེ་ཟེར། ད་ང་ལོ་40ཞིག་རིང་ལ་ཡང་ང་རང་ཚོ་སྒྲིག་འཛུགས་འདིའི་ནང་ལ་ཞུགས་བྱས་ལས་ཀ་བྱེད་པའི་མི་ཆགས་བསྡད་ཡོད་རེད། ད་ད་ལྟ་དབུགས་མཐའ་མ་མ་རྫོགས་བར་དུ་འཐབ་རྩོད་འདིའི་སྒང་ལ་ངས་མུ་མཐུད་ནས་ཞབས་ཕྱི་ཞུ་དགོས་བསམ་པའི་ཆོད་སེམས་དེའི་ཐོག་ནས་ད་ལྟ་དགོས་མཁོ་ཡོད་པ་དེ་ད་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་དེ་གྱད་དེ་རེད། ཆོས་སྲུང་སྐྱོབ་བྱེད་ཡ་ལ་ང་ལ་ནུས་པ་ཞེ་དྲག་ཡོད་མ་རེད་དེ། ང་རང་ཚོ་བོད་མི་རིགས་ཀྱི་སྙིང་དུ་བརྣག་པའི་གང་ཟེར་བོད་མི་ཕ་མེས་ནས་མཉམ་དུ་ལ་དེ་ལྷན་སྐྱེས་སུ་ཡོད་བསྡད་པའི་གི་རིག་གཞུང་གི་སྙིང་བཅུད་དེ་ཡ་རབས་རེད། དེ་བོད་མི་ཚོ་ག་པར་ཕྱིན་པ་ཡིན་ན་ཡང་ཡ་རབས་དེ་བོད་མི་ཚོ་ལ་ཡ་རབས་འདུག་ཟེར་ནས་ཡོངས་ཁྱབ་ཀྱི་ཅིག་བསམ་བློ་ནང་ལ་ག་ཚོད་ག་པར་ཕྱིན་པ་ཡིན་ན་ཡང་རྒྱལ་ཁབ་དེའི་མི་འབངས་ཚོ་གི་བསྟོད་བསྔགས་ཐོབ་བསྡད་ཡ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ངའི་བསམ་པའི་སྦུག་ལ་འདི་རེད། ད་ང་ཚོ་ལུང་པ་གངས་ཅན་བོད་དེ་ད་ལྟ་གཞན་གྱི་བཙན་དབང་འོག་ལ་ཡོད་པ་ཡིན་ན་ཡང་རིན་ཐང་གི་བོད་དེ་ཡ་རབས་དང་ཅིག་བཟང་པོ་གོམས་གཤིས་དང་ཨ་ནི་ཐེག་པ་ཆེན་པོ་ལྟ་གྲུབ་ལས་བྱུང་བའི་གི་བཟང་པོ་གོམས་གཤིས་དེ་གྱད་དེ་ད་བོད་པ་ག་པར་གནས་པའི་གནས་ཡུལ་དེ་ལ་ཡང་ཁྱབ་ཐུབ་པ་ཞིག་བྱུང་བསྡད་ཡོད་རེད། དེ་འདྲས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡང་བོད་དེ་ད་གོ་ལ་ཀུན་ལ་ཁྱབ་པ་ཞིག་ཡུལ་ལྗོངས་ཀྱི་བོད་དེ་གནས་སྐབས་བཙན་དབང་ལ་ཡོད་པ་ཡིན་ན་ཡང་། རིན་ཐང་གི་བོད་དེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་ཁྱབ་པ་ཙམ་མ་ཟད། འཛམ་བུ་གླིང་འཇིག་རྟེན་འདིའི་ཐོག་ལ་ཡང་ཕན་བདེ་སྒྲུབ་ཡག་གི་ནུས་པ་ཅིག་དང་གོ་སྐབས་ཅིག་སླེབས་བསྡད་དུས། ད་དེ་སོང་ཙང་དེ་ང་ཚོ་བསམ་བཞིན་ཤེས་བཞིན་དུ་དེ་ལ་ཡང་ཡིད་ཆེས་དང་ག་སོགས་རེད་ད། ངེས་ཤེས་རྙེད་པའི་ཐོག་ནས་མང་ཚོགས་ལ་ཡང་གནས་ཡུལ་མང་ཚོགས་ལ་བཤད་ཐུབ་པ། བོད་མི་རིགས་ནང་ལ་བོད་མི་ག་པ་ཡིན་ན་ཡང་བོད་པའི་སྐད་ཡིག་དེ་མ་ཉམས་བྱེད་དགོས་ཀྱི་འདུག་སྐད་ཡིག་དེའི་ནང་ལ་ཞུགས་པའི་གི་རིག་གཞུང་གི་སྙིང་བཅུད་ཡ་རབས་དེ་མ་ཉམས་བྱེད་དགོས་ཀྱི་འདུག་ཟེར་དུས། ད་དོན་དམ་རྡོག་རྡོག་དེ་བོད་དེ་གཞན་གྱི་དབང་འོག་ཚུད་པ་ཡིན་ན་ཡང་བོད་མིའི་རིན་ཐང་བརྩི་ཡག་གི་རིན་ཐང་དེ་འཇིག་རྟེན་ཀུན་ལ་ཁྱབ་ཐུབ་པ་ཞིག་ཡོད་ཡིན་ཙང་། བོད་དེ་གོ་ལ་ཀུན་ཁྱབ་ཆགས་རེད་ཟེར་ཏེ། ད་ང་རང་ཚོ་གནས་ཡུལ་ག་པ་ཡིན་ན་ཡང་དེ་ཨ་ནི་ས་ཡོད་ཆ་ཆ་དེ་ད་ལྟའི་ཆ་ལ་བོད་མེད་ན་ཡང་བོད་མིའི་རིན་ཐང་དེ་གི་ཡུལ་དེ་ལ་ཁྱབ་ཐུབ་པ་ཞིག་ན། ང་ཚོ་འཐབ་རྩོད་དེ་ལོ་བརྒྱ་ཕྲག་ཁ་ཤས་འགོར་ཡིན་ན་ཡང་བོད་མི་རིགས་གནས་ཐུབ་ཡ། མི་རིགས་ཀྱི་ངོ་བོ་གནས་ཐུབ་ཡ། མི་རིགས་ཀྱི་རིན་ཐང་གནས་ཐུབ་ཡ། མི་རིགས་ཀྱི་སྐད་ཡིག་གནས་ཐུབ་ཡ། ད་དེ་འདྲ་ཅིག་གི་ཐོག་ལ་ཤུགས་རྒྱག་ཡག་འབད་རྩོལ་ཐོག་ནས་ཚོགས་པ་དེ་བཙུགས་ཀྱི་རེད། ལགས་སེ། ལགས་སེ། ད་རིང་ང་ཚོས་བཅར་འདྲི་ཞུ་ཡ་ད་ག་རང་ཡིན། སྐུ་ངོ་ང་ཚོའི་བཅར་འདྲིའི་ལས་རིམ་འདིའི་ཐོག་ལ་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། དགའ་པོ་བྱུང་། བོད་ཀྱི་བརྙན་འཕྲིན་གྱི་ཐེངས་འདིའི་གླེང་མོལ་ལས་རིམ་ཐོག་ལ་ཕེབས་པའི་སྐུ་མགྲོན་བཀའ་ཟུར་ཆོས་འཕེལ་དཔལ་འབྱོར་ཚེ་རིང་ལགས་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།